བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བྱིས་པའི་ལུས་སེམས་གཉིས་ཀྱི་འཚར་ལོངས་ཡར་རྒྱས་ཡོང་ཐབས་སུ། རྒྱ་གར་ལྷོ་ཕྱོགས་དང་བྱང་ཤར་ཁུལ་གྱི་སྔོན་འགྲོ་སློབ་དགེ་རྣམས་ལ་ཟབ་སྦྱོང་གནང་འགོ་ཚུགས་ཡོད་པ་རེད། གཅིག་ཡོང་གི་འདུག་ད་རླུང་རྟ་རྒྱུག་ནས་རང་ཡོང་ངེས་དེ་དཔེ་དཀོན་པོ་ཡིན། ད་གསར་པ་ཡིན་ན་གཅིག་གཉིས་གཅིག་དེ་བྱེད་ཀྱི་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དེ་སྔ་བྱིས་པ་རྣམས་ཀྱི་ལུས་སེམས་གཉིས་ཀྱི་འཚར་ལོངས་ཡར་རྒྱས་ཡོང་ཐབས་སུ་སྣང་མེད་ཤོར་བ་དེ་མ་འོངས་པར་དེ་ལྟར་མི་འབྱུང་བའི་ཆེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་བྱིས་པ་གསོ་སྐྱོང་དང་ཤེས་ཡོན་ཐོག་ཟབ་སྦྱོང་དང་བྱིས་པ་རྣམས་ལ་རྩེད་ཆས་སོགས་ཀྱིས་མཚོན་པའི་དགོས་མཁོའི་མཐུན་རྐྱེན་ཁག་སྒྲུབ་ཐབས་སུ་ལས་གཞི་སྤེལ་ཞུས་པ་ལྟར། ཟླ་བ་འདིའི་ཕྱི་ཚེས་14་ནས་19་བར་ཉིན་ལྔའི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་སྔོན་འགྲོ་སློབ་དགེ་13་ལ་ཟབ་སྦྱོང་གནང་སྟེ། མ་འོངས་པར་ཁོང་རྣམ་པའི་བུ་བཅོལ་ཁང་ཁག་གི་མ་མ་ཚོ་བརྒྱུད་དེ། བྱིས་པ་རྣམས་ཀྱི་ལུས་སེམས་གཉིས་ཀྱི་འཚར་ལོངས་ཡར་རྒྱས་ཡོང་ཐབས་སུ། བྱིས་པ་གསོ་སྐྱོང་དང་ཤེས་ཡོན་ཐོག་ཟབ་སྦྱོང་གནང་འགོ་ཚུགས་ཡོད་པ་རེད། ད་ད་ལྟ་ང་ཚོ་ཚན་རིག་པ་རེད། སེམས་ཁམས་རིག་པ་མཁས་དབང་ཚོས་རེད། འདི་ཞུས་བསྡད་ཡོད་རེད། སྤུ་གུ་ད་ཨ་མ་ཁོག་པ་ནང་ཆགས་ནས་བྱས་ནས་རེད་བ། སྤུ་གུ་གི་ད་ཁ་ལོ་ང་ཚོས་ཀླད་པའི་གི་འཚར་ལོངས་འདི་འགོ་བཙུགས་དགོས་རེད། བ་ད་ཀླད་པའི་འཚར་ལོངས་འགོ་བཙུགས་ཡ་འདི་ད་སྤུ་གུ་སྐྱེས་ནས་བྱས་ནས་ད་ཁོག་པ་ནང་ཡོད་དུས་བྱས་ལོ་གཅིག་དང་ཕྱེད་ཀ་གཉིས་བར་དུ་ཁོང་འཚར་ལོངས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་འདུག་ག་ལ། རེད་བ། འདི་ད་ང་ཚོ་ད་ལྟ་བུ་བཅོལ་ཁང་འདི་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་བུ་བཅོལ་ཁང་ག་འདྲ་ལབ་ན། ཅིག་མི་གཅིག་གཉིས་ཀྱིས་ལྟ་རྟོག་བྱེད་མཁན་བཞག་བྱས་ཕ་གིའི་སྤུ་གུ་བཅོལ་ས་གཅིག་པོ་ཞིག་ཡིན་པ་ཟེར། ར་ཕ་གི་ལ་སྤུ་གུ་འདི་ཕར་སྐྱེལ། ཨ་ནི་ཁ་ལག་སྤྲད། ཆབ་གསང་གཅིན་པ་གཙང་མ་བཟོས། འདི་མ་གཞི་ཁེ་ཁུ་ཅིག་བྱེད་ཀྱི་ཡོད་མ་རེད་ད་ལྟ་བར་དུ། ད་ལན་གྱི་ཟབ་སྦྱོང་འདིའི་ནང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་དང་། དེ་བཞིན་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཁག་གསུམ་བཅས། ཁྱོན་བོད་མིའི་གཞིས་སྒར་ཁག་བརྒྱད་ཀྱི་སྔོན་འགྲོ་སློབ་དགེ་རྣམས་ལ་ཟབ་སྦྱོང་གནང་བཞིན་པ་དང་། ཟབ་སྦྱོང་འདིའི་ནང་ཟབ་ཁྲིད་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བྱིས་པ་གསོ་སྐྱོང་དང་། ཤེས་ཡོན་གྱི་ཐོག་གྲོས་སྟོན་པ་དང་བུ་བཅོལ་ཁང་དང་སྔོན་འགྲོ་སློབ་གྲྭའི་འཛིན་སྐྱོང་སོགས་ཀྱི་ཐད་ཆེད་མཁས་པ་བསྟན་འཛིན་བདེ་སྐྱིད་ལགས་ཡིན་ཞིང་། ཁོང་ནས་ཟབ་སྦྱོང་འདིའི་ནང་བྱིས་པའི་མ་མའམ་དགེ་རྒན་རྣམ་པ་སོ་སོ་ལ་ལས་དོན་ངོ་སྤྲོད་དང་། དེ་བརྒྱུད་སོ་སོའི་ལས་དོན་ལ་ཆེ་མཐོང་དང་སྤྲོ་སྣང་ལྡན་པའི་ཐོག་ནས་ལས་དོན་གཉེར་རྒྱུ་དང་། དེ་རྗེས་བྱིས་པ་རྣམས་ལོ་ཚད་ལ་གཞིགས་པའི་གསོ་སྐྱོང་བྱེད་སྟངས་བྱེད་ལུགས་ཀྱིས་མཚོན་པའི་བྱིས་པ་རྣམས་ལ་ཉིན་གཅིག་གི་གསོ་སྐྱོང་བྱེད་སྒོའི་བརྒྱུད་རིམ་ཁག་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ཟབ་སྦྱོང་གནང་གི་ཡོད་པ་རེད་འདུག། མ་མ་སོ་སོ་སོ་གི་ལས་ཀ་དེ་གལ་ཆེན་པོ་ཡིན་པ་ཅིག་བྱས། སོ་སོ་དགེ་རྒན་ཅིག་ཡིན་པ་ཅིག་དེ་གི་གདེང་ཚོད་ཅིག་སླེབས་བཅུག་ཡ་བྱས། ད་དེ་གདེང་ཚོད་སླེབས་ལ་དང་པོ་ཕྲུ་གུ་གི་ང་ཚོ་མའིལ་སི་ཊོན་ཞུ་གི་རེད་བ། འཚར་ལོངས་ཀྱི་བརྒྱུད་རིམ་དེ་ཚོ་འགོ་ཚུགས་ཡ་ཅིག། ཨ་ནི་དེ་ནས་ཕྲུ་གུ་གི་འཚར་ལོངས་རེ་རེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིད་ཆས་ག་རེ་ག་རེ་ཁྲིད་དགོས་རེད། ག་འདྲས་ག་འདྲས་བྱེད་དགོས་རེད། ད་གང་ལྟར་མང་ལྟར་ཕྲུ་གུ་དེ་ཉི་མ་གཅིག་ཞོགས་ཀས་ད་ཆུ་ཚོད་9་པ་ནས་འགོ་བཙུགས་དགོས་ན་འདྲ། 8་པ་ནས་འགོ་བཙུགས་དགོས་ན་ཆུ་ཚོད་3་པ་4་པ་ག་ཚོད་བར་དུ་བསྡད་ཀྱི་ཡོད་ནའི་དེ་དུས་ཚོད་དེ་འཕྲོ་བརླག་མ་འགྲོ་ཡ་ཅིག་ར། ཨ་ནི་ཁོ་འཛིན་གྲྭ་ནང་ལ་ཁྲིད་ཆས་སྒྲིག་སྟངས་ཡིན་པ་ཡིན་ནའི་རེད། ཁྲིད་ཆས་དེ་ཚོ་བེད་སྤྱོད་བཏང་སྟངས་ཡིན་པ་ཡིན་ནའི་རེད། ཕྲུ་གུ་ལ་ཅིག་སྒྲུང་ཅིག་བཤད་ཀྱི་ཡོད་ནའི་ལོ་ཚད་སྤེལ་བའི་སྔོན་འགྲོ་ཕྲུ་གུ་ལ་སྒྲུང་བཤད་པ་དང་བུ་བཅོལ་ཁང་ཕྲུ་གུ་ལ་སྒྲུང་བཤད་པ་འདྲ་གི་མ་རེད་བ། དེ་ག་འདྲས་བྱེད་ཀྱི་ཡིན་པས། ཟབ་སྦྱོང་དེའི་ནང་ཁོང་ནས་བརྗོད་གཞི་ཁག་དེ་དག་གི་ཐོག་གཏམ་བཤད་དང་གློག་བརྙན་འགྲེམས་སྟོན་བྱེད་པའི་བརྒྱུད་ལམ་དང་། དེ་བཞིན་སློབ་དགེ་རྣམ་པ་ཚོར་གྲོས་བསྡུར་བྱེད་པའི་བརྒྱུད་ལམ་ནས་ཟབ་ཁྲིད་གནང་བཞིན་པ་གསུངས་གནང་བྱུང་ལ། སྦེལ་ཀོབ་བདེ་སྐྱིད་སླར་གསོའི་སྔོན་འགྲོ་སློབ་དགེ་ཚེ་དབང་ལྷ་མོ་ལགས་དང་། དེ་བཞིན་མེའོ་ཆོས་འཕེལ་གླིང་གི་སྔོན་འགྲོ་སློབ་དགེ་ཀུན་བདེ་ལྷ་མོ་ལགས་རྣམ་གཉིས་ཀྱིས་གསུང་ཡས་བྱས་ན། དེ་སྔ་དེ་ལྟ་བུ་ཟབ་སྦྱོང་དེ་སྔོན་འགྲོ་སློབ་དགེ་རྣམས་ལ་གནང་མྱོང་ཡོད་ཀྱང་། ད་ལན་གྱི་དེ་ནི་སྔོན་འགྲོ་སློབ་དགེ་ཚོའི་བརྒྱུད་དེ་མ་མ་རྣམས་ལ་གནང་ཡས་ཡིན་དུས། དེ་ནི་དགོས་གལ་དང་ཕན་ཐོགས་འབྱུང་ངེས་ཡིན་པའི་བསམ་ཚུལ་བརྗོད་བྱུང་། ད་དེ་འདྲའི་གི་སློབ་སྦྱོང་གི་རྩེད་ཆས་ཀྱི་བརྒྱུད་ནས་གལ་སྲིད་སྤུ་གུ་ཚོ་ལ་ཡ་འཚར་ལོངས་ཡར་རྒྱས་འགྲོ་ཡ་དང་། གང་འདྲ་ལག་པ་དང་ཤ་ཤུགས་དང་ཡན་ཆད་ཚང་མས་གི་ལ་ཡར་རྒྱས་འགྲོ་ཡ་ཡོད་རེད་དེ། འོ་འདི་ཚོ་གལ་སྲིད་གནང་ཐུབ་རེད་ཅེ་ན། འདི་དཔེ་མི་སྲིད་ཡག་པོ་ཆགས་ཀྱི་རེད་ལས། མ་འོངས་པ་སྤུ་གུ་གཅིག་གི་ཀླད་པའི་བསམ་བློ་བཏང་སྟངས་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། གོམས་གཤིས་འཇགས་སྟངས་ཡིན་ནའི་རེད། འདི་ཡར་རྒྱས་འགྲོ་གི་རེད་ཟེར་ནས་ཞུ་ཡས་ཡིན། ཟབ་སྦྱོང་འདི་གོ་སྒྲིག་གནང་བྱས། ཨ་ནི་ད་ལྟ་སྤུ་གུ་ཚོ་ལ། ཨ་ནི་ད་ལྟ་བྱིས་པ་ལོ་འདི་གམ་གྱི་བྱིས་པ་ཚོ་ལ་ཨ་ནི་ག་རེ་ག་རེ་གནང་དགོས་ཡོད་མེད། ཨ་ནི་མ་མ་ཚོ་ལ་ང་ཚོ་གི་ད་ཁོ་རང་ཚོ་གི་ག་རེ་ག་རེ་ཤེས་དགོས་ཡོད་མེད། དེ་ཚོ་ཚང་མ་ཨ་ནི་གལ་ཆེན་པོ་འདྲ་བོ་མཐོང་སོང་། ཨ་ནི་ད་ལྟ་ང་ཚོ་ཕར་འགྲོ་བྱས། ཨ་ནི་ང་ཚོ་གི་ག་རེ་སྦྱངས་པ་དེ་ཕར་ཨ་ནི་ང་ཚོ་གི་ག་ཚོད་ཐུབ་ཐུབ་ཀྱི་དེ་འདྲས་ཁོ་རང་ཚོ་ལ་ཨ་ནི་ཁྲིད་ཐབས་བྱེད་ཡ་ཡིན་ལབ་ཞུ་ཡ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་འདས་པའི་ལོ་ཤས་གོང་ནས་བྱིས་པའི་ལུས་སེམས་གཉིས་ཀྱི་འཚར་ལོངས་ཡར་རྒྱས་ཡོང་ཐབས་སུ་དགོངས་བཞེས་ཀྱི་ལས་གཞི་སྤེལ་ཞུས་པ་ལྟར། ཕྱི་ལོ་2021་དང་22་ལོར་ཐོག་མར་བཞུགས་སྒར་དུ་རྒྱ་གར་བྱང་ཕྱོགས་སྦིར་དང་ཅོན་ཏ་ར། དེ་བཞིན་གངས་སྐྱིད་བཅས་ཀྱི་བུ་བཅོལ་ཁང་ཁག་གི་མ་མ་རྣམས་ལ་བྱིས་པ་གསོ་སྐྱོང་དང་ཤེས་ཡོན་གྱི་ཐོག་ཟབ་སྦྱོང་གནང་ཡོད་པ་མ་ཟད། བུ་བཅོལ་ཁང་དེ་དག་ལ་རྩེད་ཆས་སོགས་ཀྱིས་མཚོན་པའི་དགོས་མཁོའི་དངོས་ཆས་ཀྱི་མཐུན་རྐྱེན་ཁག་བསྒྲུབས་གནང་ཡོད་པ་དང་ཕྱོགས་མཚུངས། ད་ལན་འདི་ག་རྒྱ་གར་ལྷོ་ཕྱོགས་དང་བྱང་ཤར་ཁུལ་ལ་དེ་མཚུངས་གནང་གི་ཡོད་པ་མ་ཟད། མ་འོངས་པར་ཡང་རྒྱ་གར་བྱང་ཕྱོགས་ཁུལ་དུ་གཅིག་མཚུངས་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།